ཁ་ལག་ཟ་བ་དེ་ལས་ཡིན་པ། MKT Herb ལ་ཅི་ཞིག་ལ་ཅིག་བཏགས་བ། ཨེན་ཊི་རི། ཀྱེ་ལ་རོ་ཚོང་བྱེད་དེ། དེ་ཁ་ལག་ང་ཡིན་འདི་ཅི་ཀེན་ས་ཏེ་སི་ཊིག་སི། ཨོ་ཀེ། འདི་ཡང་པོག་ཅི་ལི་དང་ལེན་སི། ཨོ་ཀེ། འདི་ཊི་མོ་མོ། ཏ་ར་འདི། ཝའོ། ཞིམ་པོ་འདུག་ཨེ་ཡ་གཅིག་ཟ་བ་ད། ཟ་ངེས་དེ་རིང་ཡང་བི་ཌི་ཡོ་གང་ཟ་ན་མོར་ཉི་མ་གཉིས་ཉོ། ངས་ཅི་འདི་ར་ཡོད་ཡོད་ཆེན་པོ། ཕའི་ནལ་ལི་ང་བློ་བཟང་22ཐུག་ཟེར་ར། མཛེས་ཤོས་དེ་ཐུག་ཟེར་ར། ཕའི་ནལ་ང་འདི་དངོས་གནས་དོན་དེ་ཐུག་ཟེར་བའི་ཕིལ་ཊར་མེད་རྒྱུ་ཉག་རེད་ཤག་ཨ་ནི་ད་ད་མོ་ང་དང་ང་གཉིས་ཧའི་གཅིག་པ་འགྲོ་གི་རེད་ཤག་ཊོ་ཊ་ལི་ཨེ་འདྲ་འགྲོ་གི་རེད་ཤག་ཡ། ཁྱོད་དངོས་གནས་ཆུང་ཆུང་དེ་ད། མ་རེད་བི་ཌི་ཡོ་ནང་ལྟ་དུས་ཁྱོད་རིང་པོ་མཐོང་གི་འདུག་ད། ཏིས་རྒྱབ་ལ་རྒྱུག་ད། རྐང་པ། ཁྱེད་ང་ཚོ་ལ་མི་ལྟ་བུ་ཅན་རེད་འདུག་ད་མོ། མ་རེད། Sorry भैया. Finally ཐུག་སོང་ད། ང་ངོ་ཤེས་ད་ང་ངོ་ཤེས་ད་ང་ངོ་ཤེས་ད། ཨ་ཏོས། ད་ཁ་སང་ཁ་ལག་དེ་གི་རི་བིའུ་ཅིག་སྤྲད་ར་མ་ཟེར། ཁ་སང་ཁ་ལག་ད་ཡོད་ཞིམ་པོ་ཆགས་ཤག་རི་བིའུ་ག་ཅིག་སྤྲད་ར་མ་ཟེར། ངའི་བེ་ཊི་རི་ཊོ་ཊ་ལི་ལོ་ཆགས། ཨ་ནི་མཉམ་དུ་ངེད་ཀྱི་འདི་ཁ་སང་གི་ཡུ་ཊུབ་ཅིག་བླུགས་ཡོད་ར། ང་ཚོ་འཆམ་འཆམ་འགྲོ་གི་ཨ་མ་ཞིག་ལ་ཚོ་གད་སྙིགས་གང་ནས་ཡོད་ཟེར་ན། ཨོ་ཁེ། ཨ་ནི་ཨེ་འདི་ཨེ་ཌི་ཊིང་བྱེད་དུས་གོ་དུས་ང་ཚོ་རེ་སི་ཊོ་རེན་གྱི་སའིཌ་གི་མིའུ་ཛིག་ཡ། འོ་འདི་ཀོ་པི་རའིཊ་སྟེར་འདུག་ར། ཀོ་པི་རའིཊ་སྟེར་བ་མ་ཟད་ར། ཨ་ནི་བི་ཌི་ཡོ་ཁོ་ར་བྷི་ལོག་ཆགས་ཤག So that's why ར་ཁ་སང་ག་ཅིག་བི་ཌི་ཡོ་འདི་ལ་ངས་ཀྱི་མིའུ་ཛིག་ཡ་སྐད་ཆ་ཛ་བར་དསྟི་ད་ད་སྐད་ཆ་མ་བྱེད་ར། ལབ་ཅིག་མ་བཏང་ཡིན། འགྲིག་ན་ལ། བྱེ་མ་དམར་པོ་དང་བྱེ་མ་ནག་པོ་རུ་རྒྱག་ལ། ཨོ་ཁེ། ཨ་ནི་ཨེ་འདྲ་འགྲོ་གི་ར། དེ་སྙིང་རྗེ་མོ་འགྲོ་གི་ངས་ཁྱེད་རང་ཚོར་བསྟན་པ། དོང་ད་འདིར་སྐྱེ་ཚོགས་རྒྱལ། སན་སེཊ་མཐོང་གི་འདུག་སན་སེཊ་མ་རེད་ད། སན་རའིཛ། སན་རའིཛ། ས་ཆ་འདི་ག་འདུག་མི་འདུག་ཁྱེད་དེ་ཚོ་ལྟ་ད་ག་འདྲ་བསྡད་འདུག་ག་རེ་གང་། དེ་ནི་དེ་ལ་ཡོད་ཀྱི་གང་གང་བིལ་ཌིང་ནི་ཡོད་ཞེ་ན་རེད། ད་ང་བི་ཌི་ཡོ་བན་ཅི་ར་ཁོ་ཚོ་ཁ་ཚོམ་དེ་ཨ་ཆེ། ཡ་པ་ཤ་པ་ཤ། ལོ་10་མ་དེ་ཟེར་ཡག་ད་རྒས་པར་དང་པོ་དེ། ཝ་ག་ལ་ད་ད། ནཱན། རའིས། དཱལ་མག་ནི། ཝེཇ། པ་ནིར། ཝེཇ་གུ་ལུ་གུ་ལུ། Finally at Dharamsala. Thanks to France ནང་མི་ད་དུ། ཨ་ནི་ཁོ་གི་ཀོན་ཊི་བིའུཊ་ད་ཁོ་རང་ཐོག་ནས་ར། ད་ཅ་ལག་དེ་ཚོ་དེ་བར་དུ་སྐྱ་རོགས་བྱེད་རེད་དྷ་རམ་ས་ལ་བར་དུ་ར། དེ་ནས་ད་ང་སོ་ཁ་སློབ་གྲྭ་ལ་འགྲོ་ཡིན། ཅོ་ཅོ་ནང་ལ་ངལ་གསོ་རྒྱབ་དེ་རིང་དགོང་དག And tomorrow back to Chondra. गाड़ी वाला आया घर से कचरा निकाल। ཡ་དེ་ན་དེ་ཤོང་ངོ་མོར་ནིང་མིའུ་ཛིག་ཡང་བ་ན་དེ་ཀི་ས། चलो फिर से। गाड़ी वाला ये घर से कचरा निकाल। कचरा निकालते ले। Good morning and བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་ནས་ཡ་ཨ་པ་ཏི་སི་ཝི་ཅིག་འགྲོ་དགོས་ར། ཨ་ནི་སྤུ་གུ་ག་ཚོད་འདུག་ག་འདྲས་འདུག་ཅིག་དྲི་བ་དྲིས་བྱེད་དགོས་ར། ཨ་ནི་ང་ཁྱེད་ད་ས་ཆ་གཞན་པ་ཅིག་ལ་ཁྱེར་ཡོད་རེད། དེ་ངས་ད་གི་ད་གི་བྱས་ཡིན་པ། ག་བ་ག་བ་ལ་ག་འདྲས་ཅིག་སྤྲད་དགོས་འདུག་ལབ་ཡ་ཅིག So let's go. ཨ་ནི་ངེད་ཀྱི་ཌྲའི་ཝར་མེ་ར་བྷ་ཡི་ལ་ཅག་ངའི་ཅོ་ཅོ་རྒན་པ། ད་སོ་ཧོ་སློབ་གྲྭ་སླེབས་པ་གང་དེ་རེད། ཅོ་ཅོ་ཚལ་ཅོ་ཅོ་ཚལ་ག་རི་ཆུང་ཆུང་བྱོས་ར། ག་རི་དེ་གི་ནང་ནས་ང་ཚོ་ལ་དྭགས་སླེབས་འགྲོ་སླེབས་འགྲོ་བྱེད་ད་གར་ཤ་པགས་པ་སླེབས་ད། གར་ཤ་པགས་པ་སླེབས་ད་ཅོ་ཅོ། ད་ཅོ་ཅོ་ང་གཉིས་ཐོན་འགྲོ་གི། གར་ཤ་པགས་པ་འགྲོ་ཡིན་པ་ང་ཚོ། ཚང་མ་འགྲོ་ཚར། ཅོ་ལོ་ཡ་ཡ་ཚང་མ་ལོ་ལ་རྗེས་ཆོག་པ་བྱས། ཡ་ད། ད་ལམ་ཁ་ཡིན་འདྲ་རེད་ཤག་ད་དེ་ནས་ཐོན་འགྲོ་ར། ཡ་ཨ་པ་ཏི་སི་ཝི་གཅིག་འགྲོ། ང་རང་ཨ་པ་ཏི་སི་ཝི་གཅིག་འགྲོ་མྱོང་མེད། ད་ཧི་མ་ཅལ་གྱི་བུ་མོ་ལ་འོར་ར། ཧི་མ་ཅལ་ནང་ལ་ཨ་པ་ཏི་སི་ཝི་མཐོང་མྱོང་མེད། ལའིཕ་ནང་ལ་མཐོང་མྱོང་མེད། ཕུཊ་བོལ་རྩེ་ག་མི་ལི་དོ་ལྟ་ག་འགྲོ་མྱོང་མེད། དགའ་བོ་ཁོ་ར་མེད། ང་རྩེད་མོ་དེ་འདྲ་ལ་ང་ལྟ་ག་ཁོ་ར་འགྲོ་མྱོང་མེད། ད་མི་མང་པོ་ཅིག་ལ་ར་ང་ལ་ཨ་པ་ཏི་སི་ཝི་ལ་ཡོད་རེད། ཨ་པ་ཏི་སི་ཝི་ལ་སྤུ་གུ་ཨེ་འདྲ་ཡོད་རེད་ལབ་ནས་གོ་ར། དེ་ངས་ཅིག་ག་ཅིག་ལབ་ན་ངའི་ག་ཅིག་ཅ་ལག་དེ་མང་ཆེ་སྤུ་གུ་རྒན་པ་ལ་མ་རེད། ཆུང་བ་ལ་ར། སོ་ཆུང་བ་ཅིག་ལྟ་ག་འགྲོ་དགོས་བསམས་སོང་། རྗེས་ཆོག་པ་བྱས། ཨོ་ད་ཆར་དུས་ཡིན་དུས་སྒང་ནས་ལམ་ཁ་ལུག་ཤ་ལེན་བྱས། ད་དེ་ནས་འགྲོ་ཡ་རེད་ཤག This long འགྲོ་ཡ་རེད་ཤག་ལོང་རུཊ་ནས་འགྲོ་ཡ་རེད་ཤག་ད་ང་ཏིས་མེ་ཀབ་འགྲོ་བྱོས་རེད། ཁ་ཚ་ཌེ་ལི་ནས་སླེབས་ར་ང་རོགས་པ་གི་ཧྥ་རན་སི་ནང་མི་ད་འགྲོ་ཡ། ཨ་ཁོ་གི་ང་ད་པེ་ཤ་གི་ད་རོགས་པ་བྱེད་ཐུབ་མ་རེད་ལབ་ཅག་ཨ་ཅག་ག་ཚོད་བར་དུ་ཌེ་ལི་བསྡད་ན་རེད། ཨ་ཅག་ཁྱེད་རང་ད་ཌེ་ལི་ནས་ང་དྷ་རམ་ས་ལ་ཅ་ལག་དེ་ཚོ་གང་ཚ་ཁྱེར་འགྲོ་ར་བུ་དེ་ཚོ་ག་ཅིག་ཨ་ཅག་ངའི་མོ་ཊ་ནང་ཁྲིད་དགོས་ལབ་ས། ཨ་ཅག་རང་ལ་སྒོར་མོ་གཅིག་མི་དགོས་ལབ་ས། སོ་ད་དེ་ཁོ་གི་ཀོན་ཊི་བིའུ་ཤན་ཆུང་ཆུང་ཅིག་རེད་ར། ད་དེ་ཡག་པོ་ཅིག་བསམ་བློ་བཏང་ན། ད་ང་བྷས་ནང་ལ་འགྲོ་ན་1000་ཚ་སྟེ་འོ་ར་ཅོ་ཅོ། ཨ་ནི་རུམ་ལ་ཅ་ཡི་ང་ཚོ་ད་ཨེ་སི་ནང་དེ་གི་ར་མི་ཚང་མ་ང་ཁོ་ག་ཅིག་ནང་ཨེ་སི་མེད་རྒྱུ་ནང་དེ་ཡིན་ད་བས་ཨེ་ཇས་ཅིག་ཚེ་པ་ཡ་ཚ་བོ་འདུག་ལྡི་ལི་ལ་ད་ར་ཤ་ཚང་མ་འབྱར་གི་འདུག་སིལ་ང་ཉི་མ་བཞི་ཅིག་བསྡད་ར། ཕ་གི་རང་བསྡད་པ་ཁོ་ཚོ་ག་ཅིག་ནང་ལ། ང་ར་གཅིག་པུ་ར། ཨེ་འདི་འདྲ་བོ་ཚ་སོང་ལེ། ཨ་ནི་ཧྥ་རན་སི་ནང་མི་ཟླ་དྲུག་ལ་ཐུགས་རྗེ་ཆེ་གནང་། ཨ་ནི་ཁོ་ངས་ཅིག་དཔེ་རོགས་པ་རྙིང་པ་ད་འཆམ་པོ་དཔེ་རེད། ཁོ་རང་ནང་མི་ཡིན་ན་ང་ཡིན། ད་ང་རང་ང་ད་ཁོ་ཚོ་ནང་མི་ཡ། Family friend། ངའི་ནང་མི་དང་ཁོ་ཚོ་མ་རེད་ད། ང་དང་ཁོ་ཚོ་གི་ནང་མི་གང་ཚ། ང་ཕི་རེན་ཌི་ཡིན་འདུག་ང་ཚོ་སྔོན་མ་ནས་འཆམ་པོ་ཡོད་རེད། ཨ་ནི་ཧྥ་རན་སི་ནང་མི་ཟླ་དྲུག་ལབ་ན་སུ་རེད་ལབ་ན། ད་ཁྱོད་རང་ཚོ་ཕྱི་རྒྱལ་ཁབ་ལ་བསྡད་མཁན། པེ་རིས་ལ་བསྡད་མཁན། ཧྥ་རན་སི་ནང་ལོགས་ལ་བསྡད་མཁན། ཁྱོ་ག་རྒྱ་གར་ལ། སྐྱེ་དམན་རྒྱ་གར་ལ། སྤུ་གུ་རྒྱ་གར་ལ་ཡོད་ན། ཨ་ནི་ཤོག་གུ་གི་རོགས་པ་བྱེད་དགོས་རེད། Free of cost མ་བཏང་པེ་ཤ་ལེན་དགོས་རེད། པེ་ཤ་ཚད་ཅིག་ཡོད་རེད་ཁོ་རང་ཚོ། གཞན་པ་ལ་བྱེད་ན་ཁྱོད་རང་ཚོ་ཧང་སང་ཡ་མང་པོ་སྤྲོད་དགོས་ར། དེ་འདྲ་ཡོད་མ་རེད། ཁོ་ཅིག་དཔེ་ཚད་མཁས་པོ་རེད་ད། མཁས་པོ། ཚད་ཉུང་ཉུང་ཅིག་ལ་ར་ནི་ཁྱོད་རང་ཚོ་ལས་ཀ་ཚང་མ་འགྲུབ་འགྲོ་ཡ་ཅོ། སྔོན་མ་ནི་བྱེད་དགོས་རེད་ཁོ་ཚོ། ད་ལྟ་ད་མིང་ཨེ་འདྲ་བཞག་རེད་མ་གཞི། སྔོན་མ་ཁོ་རང་ཚོ་ཁུ་སིམ་བྱེད་ཀྱི་འདུག་ད་དེང་སང་སོ་ཤལ་མི་ཌི་ཡ་དེ་ཚོ་ར་ཅིག་ཁྱབ་བསྒྲགས་བྱེད་ན་ང་ཚོ་ཧ་གོ་འགྲོ། ད་སྔོན་མ་ཁྱབ་བསྒྲགས་བྱེད་མེད། ཁོ་མ་ལབ་མ་ཤེས། མ་ལབ་མ་ལབ་མ་ཤེས། ངས་དེ་འདྲ་ཅིག་མ་ལབ་མ་ཤེས་ལབ་ཀྱི་ཡོད། དེང་སང་ལབ་དགོས་རེད། ད་མ་ལབ་ན་མི་མང་པོ་ཅིག་ལམ་ཁ་འགག་འགྲོ་གི། གལ་སྲིད་ཁྱོད་རང་ཚོ་ཤོག་གུ་ལས་ཀ་འགྲོ་བྱེད་ཡ་ན་ཧྥ་རན་སི་ནང་མི་ཟླ་དྲུག་ལ་འབྲེལ་བ་བྱེད། ཨིན་སི་ཊ་གྷ་རམ་ཡིན་ན་བྱེད། ཡུ་ཊུབ་ཡིན་ན་རེད། ཡུ་ཊུབ་ཡོད་མ་རེད་ཁོ་ལ། དེ་ངས་བཞག་དགོས། དེ་ག་ཅིག་ཕོན་ནམ་བར་དེ་ཚོ་བཞག་དགོས། བཞག་དགོས་ལབ་ན་བཞག་རག་གི་ཡོད་མེད་ཧང་མ་སྟ། ཨེ་ཌི་ཊིང་བྱེད་དུས་དྲན་པ་བརྗེད་འགྲོ། ཊ་རའི་བྱེད་དགོས། ཁོ་ག་ཅིག་ཝ་ཊི་སེབ་ཡོད་རེད། ཨ་ནི་ཁྱོད་རང་ཚོ་ཕོན་བཏང་འབྲེལ་བ་བྱེད་ཆོག་ལོ། ཡ་ཡ་ཨ་ནི་ད་འགྲོ་འགྲོ་བྱེད་ཡང་སྐད་ཆ་མང་པོ་བཤད་ར་གོ་ཡི་གོ་གི་འདུག་ནས། ད་དེ་ཨ་པ་ཏི་སི་ཝི་ནང་ལོགས་ཚུད་ཚར། དགོང་དག་གེ་ཊི་ནས་པར་རྒྱག་ར་མ་སོང་། ཕྱི་ལོགས་རེད། ཨ་པ་ཏི་སི་ཝི་སླེབས་མྱོང་གོ་ར་མེད། ད་ད་ཁྱེད་རང་ཚོ་མཐོང་མྱོང་ཡོད་ར། ངེད་ཀྱི་ཕར་སི་ཊི། ང་བཏང་དུས་དེ་ཚེ་དེ་འགྲོ་ཤེས། གནམ་ཅི་ད་ད་ཡ་གནམ་ཁྲིག་སྐེ། སྨུག་པོ་འགྲོ་ལེ། སྐྱ་རོག་དང་ག་འདྲ་ཅི། ཨོ་ཀེ། བ་སི་ཀེ་བོལ་ཁེའུ་ཆེ་ཞིག་ཨ་ཚོ་རྫུ་མ་སི། འོ་ནེ། བུ་མོ་རྒྱལ་བསྟན་དེ་ཡིན་པ། ཊའི་གསུམ་གསུམ་བྱིན་ལོ། ད་སུ་གི་བླུག་ན་ར་སྒོར་མོ་8་སྤྲད་འོ་ལེན་པ་ལྟ་བ། ཨ་ཚོ་ཨན། ཝའོ། གཅིག་བྱས། གཅིག་བྱས། མ་རེད་གཅིག་འཛུལ་ན་སྒོར་མོ་100། གཉིས་འཛུལ་ན་200། ཚར་གསུམ་མ་ཞིག་ཊའི་བྱས་ཡོད་མ་རེད་ད་ཡང་། ཁྱེད་གཅིག་བྱས་ཚར་ཡིན་པ། གཉིས། ཤོག་ཤོག་བཙུགས་ཡས་མེད་བཙུགས། གཅིག་གཅིག་གཅིག་མི་འདུག་ཡ་ད་སྐོར་རྩེ་ཅིག་ད་སྐོར་རྩེ་ཅིག་ད། ངས་འཛུལ་ཟེར་དེ། ང་དེ་90་བཏང་མ་ས་ནི། འཛུལ་རེད་ཨ་ལེ། ཨོ་ཀེ། ད་ཁྱེད་གསུམ་ཆ་ཚར་ར་གསུམ་ཆ་ཚར་ར། གཉིས་ན་མ་རེད་གཉིས་བླུགས་ནི་གསུམ་རྩེ་ཡིན་པ། གཅིག་འཛུལ་མེད་ར་ཨོ་ཀེ་ཨའུ་ཊ། ད་ཁོ་ཚར་ད་ད་ཁོ་ལཱསི་རེད་ད། ཡ་ཡ་ད་ཅི་ད་ཅི། ད་ཁོ་གཉིས་བྱས་ཡིན་ཡ་ཡ། ཨ་ཙི། ད་གོལ་ཅི་ད། ད་གོལ་ཅི་ད། གོན་ཊའི་ཅི་ཚར་གསུམ་ཡོད་ར། ཚར་གཅིག་གཅིག་ཅི་མ། ཁོ་ཅི་ཚར། ཨོ་གཉིས་ཚར། ཀྱེ་ཞུ་ཆེ། ངས་ལ་ཡིན་ད་སེའུ་གང་ནི་ལ་ཡིན་ད་མའུ་གང་ནི་ལ་མི་ད། ད་ཅི་ཞིག་བསམ་བློ་མང་པོ་བཏང་སོང་། འཛུལ་རེ། འཛུལ་རེ། ཝ། ད་ཁོ་ཚོ་གཉིས་སྤྲད་ད། ཨ་ཙི། ད་གོལ་ཅི་ད་གོལ། ཁོ་ཚོ་རྒྱག་འདུག་ཤི། ཡ། ད་ཚར་ད་ཚར། འདི་ཚང་མ་སྤྲད་ནས་ལེན་པ་ཡ། སྤྲད་ཚང་མ་ཇི་ལྟར་སྤུ་གུ་ད་རེ་རེ་ཚུགས་དེ་ར་མ་ས་ཡ། པ་སི་དེ་ལས་སྐད་གྲགས་ཚ་བོ་གུ་དེ་རེད་དོ། ད་ནང་ང་གཉིས་དེ་ནི་ལས་རེ་བྱོས་བྱོས། དེ་མ་མ། ང་རང་ང་ཚུར་མཐོང་མ་སོང་ག་འདྲ་རེད། ད་ནང་འགྲོ་ཡ་མ་རེད། ཨ་ལས་ལས་མ་འགྲོ་ཡ་ར་ང་གཉིས། དེ་ནས་ཆུ་འཁྱིལ་ཆུ་རེད་ཡ་ཆུ་མ་རེད། དེ་ཡོད་མ་ཆུ་ཡོང་ས་མ་འཁྱིལ་ཆུ་རང་རེད། ཨ་ཧ། ཨོ་ཁེ། ཆར་པ་ཆུ་དང་འདི་ཚོ་འཁྱིལ་བསྡད་ཡོད། ད་འགྲོ་རེད་ཤག་ལེན་ཆེ། ད་མ་ནང་ལོག་འགྲོ་རེད། ཅ་ལོ། ཀ་ཏ། ཨོ་ད་ལམ་ཁ་ཡིན་འདྲ་བྱས་ནས་ད་ཅི་འཕྲོ་བརླག་འགྲོ་ཆ་ཡོད་རེད་བསམ། ད་ཡར་འགྲོ་ར་སྟོན་དགོས་ར་བི་ཌིའོ་ནང་། ད་ཊརན་ཝའིས་བཏང་གི་འདུག་ཡར་འགྲོ་ངེས་ཀ་ཀ་མར་འགྲོ་ངེས་ལ་ཀ་ཡ་བྱོས་ཡ། ཞི་མི་དེ་ལམ་ཁ་དེ་ཡོད་ཞེ་ན་ཚོར་ཀ་ཊིང་ཡོད་ཞེ་ན་ཚོར་ར་བྱོས་བྱོས། མང་ཆེ་དེ་ལྡབ་སྐོར་ར། དུས་ནི་ལེན་ངེས་དང་རྒྱབ་འགྲོ་ངེས། བདེ་ལེགས་སྨན་ཁང་གི་ཊརན་རེད་ས། བདེ་ལེགས་སྨན་ཁང་། བདེ་ལེགས་རེད་དོ། སྔས་མ་ནི་ང་ལྡི་ལི་སྨན་ཁང་ལ་བསྡད་ཡོད་ད། ནི་ད་ལྟ་བར་དུ་ང་བདེ་ལེགས་སྨན་ཁང་ལྡི་ལི་སྨན་ཁང་ལྡི་ལི་གི་སྨན་ཁང་རེད་བསམ་བསྡད་ཡོད་ད། ད་ལྟ་ད་དུང་བདེ་ལེགས་སྨན་ཁང་རེད་ད། ཨོ་ཁེ། ད་དེ་དགོས་ཡ་རེད་ཤི། དེ་ཊརན་ཝའིས་བཏང་གི་འདུག་ད་ཕྲུ་གུ་དེ་ཚོ་གྲ་སྒྲིག་ག་ཡོད་ད། ཁོང་ཚོ་སློབ་གྲྭ་གི་སྦྱིན་བདག་འདྲ་བོ་ཅིག་ལེན་ཟེར་ར། འདི་ཕེ་རེད་ལ་སེ་རེ་ཌི་བྱེད་དེ་ཤི། ད་ང་དེ་འགྲམ་ལ་ཅོ་ཅོ་ལ་སྒུག་བསྡད་ཡིན་པ། ཅ་ལག་ནང་ལ་ལས་ཤག་ལེན་ཆེ། ད་ཅོ་ཅོ་ཅ་ལག་ལེན་ག་འགྲོ་ཟེར་ར། ད་ང་དེ་ཅོ་ཅོ་ལ་སྒུག་བསྡད་ཡ་རེད་ཤག་འདི་དེ། དེ་ལ་གཅིག་ཞིམ་པོ་ཡོད་ལ་ཟེར་ར། ང་དྲན་པ་འོར་བྱེད་ཤི། འོ་ད་འདི་ཟ་ཡ་འདི། ད་དེ་པ་ལམ་པུར་ནས་མར་ལ་རྟག་པར་ང་དེ་པ་ལམ་པུར་སྔས་མ་དེ་ལིང་ར། ཨའིས་ཀྲིམ་ཟ་ཐུབ་པ་ཅིག་ཡོད། སི་པེ་ཤ་ལི་ इंडिया आया और आइसक्रीम नहीं खाया। དེ་ཞིམ་པོ་རག་གི་སོབ་ཊི། ཉི་མ་ཉི་མ་སྒོར་མོ་10་རེད་ད་20། སྒོར་མོ་30་ཆ་ཤི། ཝེ་ནི་ལ་རེད་ཤི། चलिए पहुंच गया लंच ले तो से लंच। མོ་ཊ་མོ་ཊ་སླེབས་ཏེ་ཤི། མོ་ཊ་སླེབས་ཏེ་ཤི། ང་ངས་ལེན་པ། ལས་ཁུངས་གང་ལ་ཡོད་ཟེར།